བཞི་པ་རང་བཞིན་གྱིས་སྐྱེ་བ་འགར་ཡང་མེད་པར་བསྟན་པ། ཁ་ཡང་གོ། བཞི་པ་ལ་གཉིས། རང་གི་མཚན་ཉིད་ཀྱིས་གྲུབ་པ་ཡོད་པར་འདོད་པ་དགག་པ་དང་། དེ་ལྟར་བཀག་པ་ལ་རྩོད་པ་སྤང་བའོ་ཟེར། དང་པོ་ལ་གསུམ། འཕགས་པའི་མཉམ་བཞག་དངོས་པོའི་འཇིག་རྒྱུར་ཐལ་བའི་དགག། ཐ་སྙད་བདེན་པ་རིགས་པས་དཔྱད་བཟོད་དུ་ཐལ་བའི་དགག། དོན་དམ་པའི་སྐྱེ་བ་མི་ཁེགས་པར་ཐལ་བའི་དགག་པའོ་ཟེར། དང་པོ་ནི་ཟེར། ད་འཕགས་པའི་མཉམ་བཞག་དངོས་པོའི་འཇིག་རྒྱུར་ཐལ་བ་གི་སྟེང་ནས་འགོག་སྲོལ་དེར། ཇི་ལྟར་རང་བཞིན་གྱིས་ཆོས་འགའ་ཡང་སྐྱེ་བ་མེད་དོ་ཞེས་བྱ་བ་འདི་ནི་གདོན་མི་ཟ་བར་ཁས་བླང་བར་བྱ་དགོས་སོ་ཟེར། ད་འདི་རང་འགྲེལ་གྱི་ཚིག་རེད། ད་ཇི་ལྟར་རང་བཞིན་གྱིས་ཆོས་འགའ་ཡང་སྐྱེ་བ་མེད་དོ་ཟེར། ད་ཆོས་འགའ་ཡང་རང་བཞིན་གྱིས་སྐྱེ་བ་མེད་དོ་ཟེར་ནས། དོན་དག་ལ་མོ་དེར་མོ། རང་བཞིན་གྱིས་ཆོས་འགའ་ཡང་སྐྱེ་བ་མེད་དོ་ཟེར། འོ་ཡ། ད་ཞེས་བྱ་བ་འདི་ད་ཐལ་འགྱུར་བ་གི། དབུ་མ་ཐལ་འགྱུར་བ་གི་ད་གདོན་མི་ཟ་བར་ཁས་བླང་བར་བྱ་དགོས་སོ་ཟེར་ནས་དེ་གསུངས་དང་། ཞེས་གསུངས་པ་ལྟར་དོན་འདི་ངེས་པར་ཁས་བླང་དགོས་ཞེས་སྨྲ་བར་རིགས་ཀྱི་ཟེར། ཁོ་རང་འགྲེལ་ན་གསུང་གོ་ནོ་ལྟར་དུ་ད་དོན་འདི། འོ་ཡ། རང་བཞིན་གྱིས་སྐྱེ་བ་མེད་པ། འོ་ཡ། ཆོས་འགའ་ཡང་རང་བཞིན་གྱིས་སྐྱེ་བ་མེད་པ་གི་དོན་འདི་ད་ངེས་པར་དུ་ཁས་བླང་དགོས་ཞེས་སྨྲ་བར་རིགས་ཀྱི་ཟེར། ད་དབུ་མ་བ་གིས་ངེས་པར་དུ་ཁས་བླང་དགོས་ཞེས་སྨྲ་བར་རིགས་ཀྱི། འདི་ལ་ཁས་ལེན་བཞག་ཏུ་མི་རུང་ངོ་ཞེས་ལྡོག་སྟེ་སྨྲ་བར་མི་བྱའོ་ཟེར། འོ་ད་ལུགས་འདི་ལ་ད་ཁས་ལེན་བཞག་ཏུ་མི་རུང་ཟེར་ནས། འོ་དེ་ཁས་ལྡོག་ཡིན་ནས་སྨྲ་བར་མི་བྱ། དེ་ལྟ་མ་ཡིན་ཏེ། གལ་ཏེ་གཟུགས་དང་ཚོར་བ་ལ་སོགས་པའི་རང་གི་མཚན་ཉིད་དེ། ད་གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་གོ་ནོ་དེ་གི་དོན་དག་རེད། ད་རང་གི་མཚན་ཉིད་ཟེར་གོ་ནོ་དེ། ད་གཟུགས་དང་ཚོར་བ་ལ་སོགས་པའི་རང་གི་མཚན་ཉིད་དེ། རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན་ཟེར། གལ་ཏེ་རང་གི་མཚན་ཉིད་བརྟེན་གྱུར་ན་ཟེར་གོ་ནོ། རང་གི་མཚན་ཉིད་ཟེར་གོ་ནོ་ག་གང་གོ་དགོས་ཟེར་ན། ད་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན། འོ་དེ་རེད། ད་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན་དེ། གཟུགས་དང་ཚོར་བ་ལ་སོགས་པའི་རང་གི་ངོ་བོ་ཉིད་ཀྱིས་གྲུབ་པའི་རང་བཞིན་དེ། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བར་འགྱུར་ན་ནི་ཟེར། འོ་ད་གཟུགས་དང་ཚོར་བ་ལ་སོགས་པ་གི་འབྲས་བུ་དེ་རང་བཞིན་གྱིས་གྲུབ་པ་ཁས་བླངས་བཏང་ནས། ད་དེ་ལྟ་བུའི་རང་གི་ངོ་བོ་ཉིད་ཀྱིས་གྲུབ་ནོ་གི་གཟུགས་ར་ཚོར་བ་དེ་ད་རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བ་དེ་ཁས་བླངས་བཏང་དུས་ཐག་ཚོ་ད་མ་འགྲིག་ཟེར། རྒྱུ་དང་རྐྱེན་ལ་བརྟེན་ནས་སྐྱེ་བར་འགྱུར་ན་ནི་ཟེར། འོ་ད་འབྲས་བུ་རང་བཞིན་གྱིས་གྲུབ་པ་དེ་ད་རྒྱུ་རྐྱེན་ལ་བརྟེན་ནས་སྐྱེ་བ་ཡིན་དང་ན། རྣལ་འབྱོར་པས་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པར་མངོན་སུམ་དུ་རྟོགས་པའི་ཚེ་ཟེར། འོ་ད་རྣལ་འབྱོར་པ་གིས་ཆོས་རྣམས་རང་བཞིན་གྱིས་གྲུབ་པས་སྟོང་པ། འོ་ཡ། སྟོང་པ་དེ་མངོན་སུམ་དུ་རྟོགས་པའི་ཚེ་དེ་དང་། སྟོང་པར་མངོན་སུམ་དུ་རྟོགས་པའི་ཚེ། དངོས་པོའི་རང་བཞིན་དེ་ལ་སྐུར་བ་བཏབ་པའི་ཚུལ་གྱིས་ཟེར། འོ་ད་རྣལ་འབྱོར་པ་གིས་ད་དོན་དམ་མངོན་སུམ་དུ་རྟོགས་པའི་གཟིགས་ངོ་དེ་ན། ད་གཟུགས་དང་ཚོར་བ་ལ་སོགས་པ་གི་ད་ཀུན་རྫོབ་ཀྱི་ཆོས་འདི་རིགས་མེད་གི་མོ། དེ་ཡིན་དང་ན། དེ་དག་རང་བཞིན་གྱིས་གྲུབ་སོང་ན། དོན་དམ་གཟིགས་པའི་གཟིགས་ངོ་ན་ཡོད་གོ། འོ་ཡ། འོ། ད་དེ་དག་རང་བཞིན་གྱིས་གྲུབ་སོང་ན་དོན་དམ་གཟིགས་པའི་གཟིགས་ངོ་ན་ཡོད་དགོས་པ་ལ། དེ་དག་དོན་དམ་གཟིགས་པའི་གཟིགས་ངོ་ན་མེད་ནོ་གི་ད། ད་རང་བཞིན་གྱིས་གྲུབ་པ་ཁས་བླངས་བཏང་ན། དོན་དམ་གཟིགས་པའི་གཟིགས་ངོ་ན་མེད་ནོ་དེ་ཁས་བླངས་བཏང་ན། རང་བཞིན་གྱིས་གྲུབ་པ་ཁས་བླངས་བཏང་ནས་དོན་དམ་གཟིགས་པའི་གཟིགས་ངོ་ན་མེད་ནོ་དེ་ཁས་བླངས་བཏང་ན། ད་མེད་ནོ་དེ་ཁས་ལེན་དགོས་ད། འོ་ཡ། མངོན་སུམ་དུ་རྟོགས་པའི་ཚེ་དངོས་པོའི་རང་བཞིན་དེ་ལ་སྐུར་བ་བཏབ་པའི་ཚུལ་གྱིས་ཟེར། འོ་ད་དངོས་པོ་གི་རང་བཞིན་དེ་ལ་སྐུར་བ་བཏབ་པའི་ཚུལ་གྱིས་སྟོང་པ་ཉིད་རྟོགས་པར་འགྱུར་ཏེ་ཟེར། དངོས་པོ་གི་རང་བཞིན་དེ་ལ་ད་སྐུར་བ་བཏབ་པའི་ལྟས་བཏང་ནས། འོ་ཡ། ད་སྟོང་པ་ཉིད་རྟོགས་ནས། རྟོགས་ནོ་དེ་མོ་ཟིག་ཁས་ལེན་དགོས་གི་ཟེར། སྟོང་ཉིད་རྟོགས་པར་འགྱུར་ཏེ་ཟེར། མཉམ་བཞག་གིས་གཟུགས་སོགས་རྣམས་མ་དམིགས་པ་དགོས་ལ་ཟེར། འོ་ད་མཉམ་བཞག་གིས་གཟུགས་སོགས་རྣམས་མ་དམིགས་པ་དགོས་གི་དེ་ཟེར། འོ་ཡ། དེ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་ན་མཉམ་བཞག་གིས་དམིགས་དགོས་པ་ལས་མ་དམིགས་པའི་ཕྱིར་ཟེར། འོ་ད་མཉམ་བཞག་གིས་གཟུགས་སོགས་རྣམས་མ་དམིགས་ཟིག་དེ་ཟེར། འོ་ཡ། ད་གཟུགས་སོགས་མ་མཐོང་བའི་ཚུལ་གྱིས་ད་ཆོས་ཉིད་འབའ་ཞིག་མཐོང་གོ། འོ་ཡ། དེ་ཡིན་དང་ན་མཉམ་བཞག་གིས་གཟུགས་སོགས་རྣམས་མ་དམིགས་པ་དགོས་གི་དེ་ཟེར། ཇི་ལྟ་བ་དེ་དགོས། འོ་གཟུགས་དང་ཚོར་བ་ལ་སོགས་པའི་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་སོང་ན། དེ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་ན་མཉམ་གཞག་གིས་དམིགས་དགོས་པ་ལས་མ་དམིགས་པའི་ཕྱིར་ཟེར་ནོ། འོ་ད་རང་གི་མཚན་ཉིད་ཀྱིས་གྲུབ་སོང་ན། ད་དོན་དམ་དཔྱོད་བྱེད་ཀྱི་མཉམ་གཞག་ཡེ་ཤེས་དེ་གིས་ད་དམིགས་དགོས། དམིགས་དགོས་པ་ལས་མ་དམིགས་པའི་ཕྱིར་ཟེར། ད་དམིགས་སུ་རུང་ཡེ་ནས་མ་དམིགས་ན་ད་གཏན་ནས་ད་མེད་དགོས། འོ་ཡ། བློ་དེ་གིས་ཡོད་ན་བློ་དེ་གིས་དམིགས་སུ་རུང་ཡེ་ནས་མ་དམིགས་ན་ད་གཏན་མེད་གི་འགྱོ་དགོས། འོ་དེ་ནི་འདིའི་འཕགས་པའི་མཉམ་གཞག་གི་དོན་དམ་གཟིགས་པའི་གཟིགས་ངོ་ནས་མ་དམིགས་ནོ་ཙམ་གྱིས་མེད་མི་དགོས། འོ་ཡ། ད་རང་བཞིན་གྱིས་གྲུབ་སོང་ན་དོན་དམ་གཟིགས་པའི་གཟིགས་ངོ་དེ་ནས་དམིགས་དགོས། འོ་ད་དོན་དམ་གཟིགས་པའི་ད་གི་མཉམ་གཞག་གིས་དམིགས་དགོས། འོ་ཡ། ད་དམིགས་རུང་རེད། ད་དམིགས་རུང་གི་སྟེང་ནས་མ་དམིགས་ན་ད་གཏན་མེད་གི་འགྱོ། འོ་ཡ། དེ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་ན་མཉམ་གཞག་གིས་དམིགས་དགོས་པ་ལས་མ་དམིགས་པའི་ཕྱིར། མ་དམིགས་པའི་ཕྱིར། དེའི་ཚེ་དངོས་པོ་ནི་མེད་པར་འགྱུར་རོ་ཟེར། མ་དམིགས་པའི་ཕྱིར་དེའི་ཚེ་དངོས་པོ་ནི་མེད། དངོས་པོ་དེ་ནི་མེད་པར་འགྱུར་རོ་ཟེར། མ་དམིགས་ནོ་གི་རྒྱུ་མཚན་གྱིས་ད་དམིགས་དགོས་པ་ལས་མ་དམིགས་ནོ་གི། མ་དམིགས་པའི་རྒྱུ་མཚན་གྱིས་ད། དེའི་ཚེ་དངོས་པོ་དེ་རྣམས་ཟེར། ད་མཉམ་གཞག་དེ་གིས་སྟོང་ཉིད་མངོན་སུམ་དུ་རྟོགས་པའི་ཐ་ཚོ་ད་དངོས་པོ་དེ་རྣམས་མེད་པར་འགྱུར་རོ་གསུངས། ད་ཅང་མེད་གི། ད་གཏན་མེད་གི་ད་འགྱུར་དགོས་གི་ཟེར། སྔ་ན་ཡོད་ནི་ཟིག་ད་མེད་ནི་གི་ད་འགྱུར་དགོས་གི་ཟེར། འོ་ཡ། འཕགས་པའི་མཉམ་གཞག་རྒྱུད་ལ། ད་གི་སྟོང་པ་ཉིད་མངོན་སུམ་དུ་རྟོགས་པའི་མཉམ་གཞག་ཡེ་ཤེས་དེ་རྒྱུད་ལ་སྐྱེ་དུས་ཐ་ཚོ་ད། དངོས་པོ་དེ་རྣམས་ད་མེད་དགོས་གི། དེ་ལྟར་ད་མཉམ་གཞག་ཡེ་ཤེས་དེ་ད་དངོས་པོ་གི་འཇིག་རྒྱུ་གི་ད་བུད་སོང་ཟིག། དེ་མེད་ན་ནི། འོ་ཡ། ད་སུ་གོ་ནི་རེད། རྣལ་འབྱོར་བ་གིས་ཆོས་རྣམས་རང་བཞིན་གྱིས་གྲུབ་པའི་སྟོང་པ་མངོན་སུམ་དུ་རྟོགས་པའི་ཚེ་ན། ད་དངོས་པོ་རྣམས་གཟུགས་དང་ཚོར་བ་ལ་སོགས་པའི་དངོས་པོ་དེ་རིགས་མེད་སོང་ན་ཟེར་དང་ནི་རེད། འོ་ཡ། དེ་མེད་ན་ནི་དངོས་པོ་དེ་རྣམས་མཉམ་གཞག་གི་སྔར་ཡོད་པ་ཕྱིས་མེད་པས་ཟེར། འོ་ཡ། དེ་མེད་སོང་ན་ད་དངོས་པོ་དེ་རྣམས་མཉམ་གཞག་དེ་རྒྱུད་ལ་མ་སྐྱེས་གོང་བ་ཡོད་ནོ་དེ་ད་ཕྱིས་མེད་པ་གི་བུད་སོང་ཟིག། ཕྱིས་མེད་པའི་འཇིག་པ་སྟེ་ཞིག་པར་འགྱུར་རོ་ཟེར། ད་འཇིག་པ་ཟེར་གོ་ནོ་ད་རྩ་བ་ན་འཇིག་པ་གི་སྐད་དོད། འཇིག་པ་དེ་ཞིག་པ་གི་ནང་དོན་འདིའི་སྟེང་ནས་གོ་དགོས་གི། འོ་ད་སྔ་ན་ཡོད་ནི་ཟིག་ད་ཕྱིས་ད་ཞིག་པར་འགྱུར་བ་དེ་རེད། ད་མཉམ་གཞག་སྐྱེས་སྟོབས་ཀྱིས་ད་ཞིག་ནོ་དེ་ཁས་ལེན་དགོས། མཉམ་གཞག་གི་སྔ་ན་ཡོད་གི། འོ་ད་མཉམ་གཞག་གི་ཡེ་ཤེས་དེ་སྐྱེ་རིའི་ཐ་ཚོ་མེད་སོང་ན་ད་མཉམ་གཞག་ཡེ་ཤེས་དེ་ད་དེ་གི་འཇིག་རྒྱུར་ཐལ་བ། འོ་ད་འཇིག་རྒྱུ་གི་སོང་ཡོད་གི། དེའི་ཕྱིར་དེ་ལྟར་འཇིག་པ་ལ་མཉམ་གཞག་ཉིད་རྒྱུར་འགྲོ་དགོས་པས་ཟེར་ནོ། འོ་ད་དེ་ལྟར་འཇིག་པ་ལ་དེ་ལྟར་འཇིག་པ་ལ་ད་མཉམ་གཞག་ཡེ་ཤེས་དེ་ད་དེ་གི་འཇིག་རྒྱུ་གི་འགྲོ་དགོས་གི་ཟེར། འཇིག་པའི་རྒྱུ་གི་འགྲོ་དགོས་གི་ཟེར། རྒྱུར་འགྲོ་དགོས་པས་ཐོ་བ་ལ་སོགས་པ་བུམ་པ་ལ་སོགས་པའི་འཇིག་རྒྱུ་ཡིན་པ་དེ་བཞིན་དུ་ཟེར་ནོ། འོ་ད་དཔེ་དེ་བཞིན་དུ། སྟོང་པ་ཉིད་མཐོང་བ་ཡང་ཟེར་ནས་ད་མཉམ་གཞག་ཡེ་ཤེས་སྐོར། སྟོང་པ་ཉིད་མཐོང་བ་ཡང་དངོས་པོའི་རང་བཞིན་འཇིག་པ་དང་དེ་ལ་སྐུར་བའི་རྒྱུར་འགྱུར་བ་ཞིག་ན་ཟེར། འོ་ད་དངོས་པོ་གི་རང་བཞིན་འཇིག་པའི་རྒྱུ་ར། དེ་ལ་སྐུར་བ་འདེབས་པའི་རྒྱུ་གི་འགྱུར་བ་ཞིག་ན་ཟེར། འོ་ཡ། མཉམ་གཞག་ཡེ་ཤེས་ཀྱི་ངོ་བོ་སྟེང་ནས་ད་དངོས་པོ་དེ་རྣམས་མེད་པར་མེད་གི་ཟེར་ནས་ད་སྐུར་བ་འདེབས་དགོས་དང་ཟེར། དེ་ན་ད་སྐུར་བ་འདེབས་པའི་རྒྱུ་ར་འཇིག་པའི་རྒྱུ་གི་འགྱུར་གི་འགྱུར་བ་ཞིག་ན། དེ་ནི་རིགས་པ་མིན་པ་དེའི་ཕྱིར་ཟེར། ད་དེ་མི་རིགས་ནོ། འོ་ད་མཉམ་གཞག་ཡེ་ཤེས་དེ་དངོས་པོ་གི་འཇིག་རྒྱུར་སོང་ན་ད་མི་འགྲིག་ནོ། འོ་ཡ། རིགས་པ་མིན་པ། རིགས་པ་ཡང་མིན་པ་དེའི་ཕྱིར་ཟེར། འོ་ཡ། མི་རིགས་ནོ་གི་རྒྱུ་མཚན་གྱིས་ད་དངོས་པོ་རྣམས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་ནི་ཡོད་པ་མིན་པས་ཟེར། འོ་ད་དངོས་པོ་རྣམས་རང་གི་མཚན་ཉིད་ཀྱིས་གྲུབ་སོང་ན་ད་འདི་མོ་གི་ལོག་འགྱོ་གི། འོ་འདི་མོ་གི་སྐྱོན་ཡོད་ནོ་གི་རྒྱུ་མཚན་གྱིས་ད་དངོས་པོ་རྣམས་ཀྱི་རང་གི་མཚན་ཉིད་ཀྱིས་གྲུབ་པ་དེ་ད་གཏན་མེད་ཡིན་ནོ། ཡོད་པ་མིན་པས་དུས་ཐམས་ཅད་ཀྱི་ཚེ་རང་བཞིན་གྱིས་སྐྱེ་བ་ཁས་བླང་བར་མི་བྱའོ་གསུངས། འོ་དེ་རེད། འདི་ལ་དབུ་མ་པ་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཁས་ལེན་པ་རྣམས་ཟེར། འོ་དེ་ཡིན་དང་ད་དབུ་མ་རང་རྒྱུད་པ་རེད། དབུ་མ་པ་གི་ནང་ནས་རང་གི་མཚན་ཉིད་ཀྱིས་གྲུབ་པའི་སྐྱེ་བ་ཁས་ལེན་པ་རིགས་ཀྱིས་རང་གི་མཚན་ཉིད་ཀྱིས་གྲུབ་ཀྱང་བདེན་གྲུབ་ཏུ་མི་འགྲོ་བར་འདོད་པའི་རྒྱུ་མཚན་གྱིས་ཟེར། ད་རང་གི་མཚན་ཉིད་ཀྱིས་གྲུབ་སོང་ན་བདེན་གྲུབ་ཏུ་མི་འགྲོ་གི་ཟེར་ནས་འོ་དེ་འདོད་གོ། རྒྱུ་མཚན་གྱིས་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་ན་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པས་དམིགས་མི་དགོས་སོ་ཞེས་སྨྲ་མོད་ཀྱང་ཟེར། འོ་ད་གཟུགས་སོགས་རང་གི་མཚན་ཉིད་ཀྱིས་གྲུབ་སོང་ན་ར་དེ་ཁོ་ན་ཉིད་མངོན་སུམ་དུ་གཟིགས་པའི་མཉམ་གཞག་ཡེ་ཤེས་ར་དེ་གིས་དམིགས་མི་དགོས་གི་ཟེར་ནས། འོ་དེ་ཤེས་རྩོད་སྤོང་འདྲ་མོ། འགལ་སྤོང་འདྲ་མོ་དེ་ཤེས་ཡེད་གི་ར་ར། དེ་ཙམ་ནས་བདེན་གྲུབ་ཡིན་པར་སྔར་ཡང་བཤད་ཅིང་ཟེར། ད་རང་གི་མཚན་ཉིད་ཀྱིས་གྲུབ་པ་ཙམ་ནས་ད་ བདེན་གྲུབ་ཀྱི་སོང་ཡོད། དེ་ཙམ་ནས་བདེན་གྲུབ་ཡིན་པར་སྔར་ཡང་བཤད་ཅིང་སླར་ཡང་འཆད་པར་འགྱུར་བའི་རིགས་པས་ཟེར། དོ་གནས་ར་འཆད་ཀྱི་ཟེར། རིགས་པས་ཉེས་པ་སྤོང་མི་ནུས་སོ་ཟེར། འོ་ད་རྩོད་པ་དེ་སྤོང་མི་ནུས་གི། འགལ་བ་དེ་སྤོང་མི་ནུས་གི། འདིར་འགྲེལ་པ་ལས། དཀོན་བརྩེགས་ལས། འོད་སྲུང་གཞན་ཡང་དབུ་མའི་ལམ་ཆོས་རྣམས་ལ་ཡང་དག་པར་སོ་སོར་རྟོག་པ་ནི་ཟེར། ད་རང་འགྲེལ་ན་ད་དཀོན་བརྩེགས་ཀྱི་ལུང་དྲངས། འོད་སྲུང་གཞན་ཡང་དབུ་མའི་ལམ་ཆོས་རྣམས་ལ་ཡང་དག་པར་སོ་སོར་རྟོག་པ་ནི། གང་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ་ཟེར། ཆོས་རྣམས་ཉིད་སྟོང་པ་ཉིད་དང་ཟེར་ནས་ཟེར་ན་ཉིད་ཡོད་གི། ཆོས་རྣམས་ཉིད་སྟོང་པ་ཉིད་དང་ཟེར་ཡོད་གི། དེ་རང་འགྲེལ་ན་ར་ཉིད་སྒྲ་འདི་ཡོད་ནི་མ་རེད། སྟོང་པ་ཉིད་དང་ཟེར་གོ་ནི་ཉིད་ཀྱི་སྒྲ་འདི་ཡོད་ནི་མ་རེད། འོག་ན་འགྲེལ་གོ་ཅི་ད་ཚོ་ར་ཉིད་ཀྱི་སྒྲ་འདི་མེད་ནོ། འདི་ཅིག་ལྷག་སོང་ག་ཟེར། ཆོས་རྣམས་ཉིད་སྟོང་པ་དང་ཟེར། ཨོ་ཡ། གང་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ། ཆོས་རྣམས་ཉིད་སྟོང་པ་དང་། ཞེས་གསུངས་ཤིང་། མཚན་མེད་དང་སྨོན་མེད་དང་མངོན་པར་འདུ་བྱ་བ་མེད་པ་དང་མ་སྐྱེས་པ་དང་མ་བྱུང་བ་ལ་ཡང་དེ་བཞིན་དུ་གསུངས་པ་དྲངས་ཏེ་ཟེར། ད་དེ་ཡང་གང་མཚན་མ་མེད་པ་ཉིད་ཀྱིས་ཆོས་རྣམས་མཚན་མ་མེད་པར་མི་བྱེད་དེ། ཆོས་རྣམས་ཉིད་མཚན་མ་མེད་པ་དང་ཟེར། གང་སྨོན་པ་མེད་པ་ཉིད་ཀྱིས་ཆོས་རྣམས་སྨོན་པ་མེད་པར་མི་བྱེད་དེ། ཆོས་རྣམས་ཉིད་སྨོན་པ་མེད་པ་དང་ཟེར། དེ་ཁེ་ད་མངོན་པར་འདུ་བྱ་བ་མེད་པ་ར་དེ། གང་མ་སྐྱེས་པའི་ཆོས་རྣམས། ཨོ་ཡ། གང་མ་སྐྱེས་པ་ཉིད་ཀྱིས་ཆོས་རྣམས་མ་སྐྱེས་པར་མི་བྱེད་དེ། ཆོས་རྣམས་ཉིད་མ་སྐྱེས་པ་དང་ཟེར། འོ་ད་མ་བྱུང་བ་ཡང་དེ་ཁེ་བརྗོད་ཀྱི། འོ་དེ་ཁེ་མ་སྐྱེས་པ་དང་མ་བྱུང་བ་ལ་ཡང་དེ་བཞིན་དུ་གསུངས་པ་དྲངས་ཏེ་ཟེར། རང་འགྲེལ་ན་ད་དཀོན་བརྩེགས་ཀྱི་ལུང་འདི་དྲངས་གོ་གི། གསུངས་པ་དྲངས་ཏེ་ཆོས་རྣམས་ལ་རང་མཚན་གྱིས་གྲུབ་པའི་རང་བཞིན་ཡོད་ན། འོ་ཡ། ད་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་དུ་ཡོད་སོང་ན། ཆོས་དེ་རྣམས་རང་ངོས་ནས་སྟོང་པར་མ་སོང་བས་ཟེར། འོ་ཡ། ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་དུ་ཡོད་བཏང་ན། དེ་ཡོད་བཏང་ན་ད། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཡོད་ནོ་གི་ཆོས་དེ་རྣམས་ད་རང་ངོས་ནས། འོ་ཡ། རང་ངོས་ནས་སྟོང་པ་གི་མ་སོང་ཟིག་དེ་ཟེར། རང་གི་ངོས་ནས་སྟོང་པར་མ་སོང་ཟིག་དེ་ཟེར། རང་གི་ངོས་ནས་སྟོང་པ་རེད་ཟེར་ན་ད་རང་ངོས་ནས་གྲུབ་པའི་སྟོང་པ་དོན་དག་དེ་དང་ནོ། རང་ངོས་ནས་སྟོང་པར་མ་སོང་ཟིག་ཟེར། ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་དུ་ཡོད་སོང་ན་རང་ངོས་ནས་སྟོང་པ་གི་མ་སོང་ཟིག་དེ་མ་སོང་ནོ་གི། ཆོས་རྣམས་ཉིད་སྟོང་པ་དང་ཞེས་པ་མི་འཐད་ལ་ཟེར། ད་འདི་ན་ཆོས་རྣམས་ཉིད་སྟོང་པ་དང་ཟེར་གོ་ནོ་འོ་དེ་རེད། ཞེས་པ་མི་འཐད་ལ་ཟེར། འོ་ཡ། ད་གང་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ་ཟེར། ཆོས་རྣམས་ཉིད་སྟོང་པ་དང་ཟེར། འོ་ཡ། ད་ཆོས་ཁོ་རང་རྣམས་སྟོང་པ་རེད་ཟེར། གཞན་པ་སྟོང་པ་ཟིག་གི་ད། སུ་གོ་ནི་རེད། གཞན་ཞིག་གིས་སྟོང་པའི་སྒོ་ནས་ད་དེ་དག་སྟོང་པར་མི་བྱེད་གི་ཟེར། ཁོ་རང་རྣམས་སྟོང་པ་རེད་ཟེར་ན་ད་རང་ངོས་ནས་སྟོང་པ་ཡིན་ནོ། འོ་ད་དེ་བསྟན་དང་། ཆོས་རྣམས་ཉིད་སྟོང་པ་དང་ཟེར་གོ་དུས་ད་ཚོ། གཞན་ཞིག་གིས་སྟོང་པའི་སྒོ་ནས་སྟོང་པ་མིན་ན་ནི། གཞན་ཞིག་གིས་སྟོང་པའི་སྒོ་ནས་སྟོང་པ་དེ་མོ་མིན་ན་ནི། འོ་ཡ། ད་ཆོས་ཁོ་རང་རྣམས། འོ་ཡ། ཆོས་རྣམས་ཉིད་སྟོང་པ་དང་ཟེར། ཆོས་ཁོ་རང་རྣམས་སྟོང་པ་ཡིན་ནོ། ད་རང་ངོས་ནས་སྟོང་པར་སོང་གི་དང་ནོ་དེ་སྟོན་གི་ཡོད། ཆོས་རྣམས་ཉིད་སྟོང་པ་དང་ཟེར་གོ་ནོ་གི་རང་ངོས་ནས་སྟོང་པ་ཡིན་ནོ་དེ་སྟོན་གི་ཡོད། འོ་ད། ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི། རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་ཟིག་ཁས་བླངས་བཏང་ན། ད་རང་ངོས་ནས་སྟོང་པ་གི་མི་འགྱོ་གི། རང་ངོས་ནས་སྟོང་པ་གི་མ་སོང་ན། རང་ངོས་ནས་སྟོང་པ་གི་མ་སོང་ན་ཆོས་རྣམས་ཉིད་སྟོང་པ་དང་ཟེར་གོ་ནོ་ག་མེད་ནོ་ག་མི་འཐད་གི། ཞེས་པ་མི་འཐད་ལ། འོ་ཡ། དེ་ནས་རང་ངོས་ནས་ངོ་བོ་ཉིད་ཀྱིས་ཡོད་པ་མ་བཀག་པར། འོ་ད་རང་ངོས་ནས་ངོ་བོ་ཉིད་ཀྱིས་ཡོད་པ་དེ་མ་བཀག་ནས། རང་གི་ངོས་ནས། འོ་ཡ། ཡོད་ནོ། རང་གི་ངོ་བོ་ཉིད་ཀྱིས་ཡོད་ནོ། འོ་ཡ། དེ་མ་བཀག་བསྡད་བཏང་ནས་གཞན་ཞིག་གིས་སྟོང་པའི་སྒོ་ནས་སྟོང་པར་བསྟན་དགོས་པས་ཟེར། འོ་ད་དེ་ལས་གཞན་པ་ཞིག་གིས་སྟོང་པའི་སྒོ་ནས་ད་སྟོང་པར་བསྟན་དགོས་པས། འོ་ཡ། ད་འདི་ཆོས་རྣམས་ལ་རང་གི་མཚན་ཉིད་ཀྱིས་གྲུབ་པའི་རང་བཞིན་དུ་ཡོད་སོང་ན་ད་ཡང་སྐྱོན་དེ་ཡོད་གི། འོ་ཡ། རང་ངོས་ནས་ངོ་བོ་ཉིད་ཀྱིས་ཡོད་པ་ད་མ་བཀག་ནས་ད་གཞན་ཞིག་གིས་སྟོང་པའི་སྒོ་ནས་ད་སྟོང་པ་ཡིན་ནོ་ད་བསྟན་དགོས་གི། འོ་དེ་རེད། གཞན་ཞིག་གིས་སྟོང་བའི་སྒོ་ནས་སྟོང་པར་བསྟན་དགོས་པས། སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་ཅེས་པ་དང་འགལ་བས་ཟེར། འོ་ད་གཞན་ཞིག་གིས་སྟོང་པའི་སྒོ་ནས་སྟོང་པ་ཡིན་ནོ་དེ་བསྟན་དགོས་བཏང་ན། གཞན་ཞིག་གིས་སྟོང་པ་ཡིན་ནོ་སྒོ་ནས་ད་སྟོང་པ་ཡིན་ནོ་དེ་མོ་ཟིག་ག་གོ་དགོས་བཏང་ན། ད་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་ཟེར་གོ་ནོ་ག་ན་འགལ་གི། སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད། ད་རང་ངོས་ནས་སྟོང་པ་ཡིན། གཞན་ཟིག་གིས་སྟོང་པའི་སྒོ་ནས་སྟོང་པར་མི་བྱེད་པ། འོ་དེ་ལྟར་ད་འདི་ན་ཚིག་གཉིས་ཡོད་གོ། གང་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད། ཆོས་རྣམས་ཉིད་སྟོང་པ་དང་ཟེར་ནས་འོ་དོ་གོ། ཆོས་རྣམས་ཉིད་སྟོང་པ་དང་ཟེར་ནས་ད་རང་ངོས་ནས་སྟོང་པ་ཡིན། འོ་ཡ། ཆོས་རྣམས་ཉིད་སྟོང་པ་དང་ཟེར་གོ་དུས་ད་ཚོ་རང་ངོས་ནས་སྟོང་པ་ཡིན་ནོ་ག་བསྟན་ཟིག་འོ་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་ཟེར་གོ་དུས་ད་ཚོ་གཞན་ཞིག་གིས་སྟོང་པའི་སྒོ་ནས་སྟོང་པར་འཇོག་དགོས་ནོ་འོ་དེ་མོ་མིན། སྟོང་པ་ཡིན་ཚུལ་དེ་ད་གཞན་ཟིག་གིས་སྟོང་པའི་སྒོ་ནས་སྟོང་པ་ཡིན་པར་འཇོག་མི་དགོས་ནོ། དེ་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ་ཟེར་གོ་ནོ་དེ་བསྟན་ཡོད། འོ་དེ་རེད། ཅེས་པ་དང་འགལ་བས། དབུ་མའི་ལམ་གྱིས་ཆོས་རྣམས་ཀྱི་རང་བཞིན་ལ་སོ་སོར་རྟོག་པ་ན་ཟེར། འོ་ཡ། ད་དབུ་མའི་ལམ་གྱིས་ཆོས་རྣམས་ཀྱི་རང་བཞིན་ལ་སོ་སོར་རྟོག་པ་ན་ཟེར། འོ་ད་ཆོས་རྣམས་ཀྱི་ཡིན་ལུགས་དེ་ལ་དཔྱོད་པ་ན་ཟེར་ནོ་དེ་རེད། དབུ་མའི་ལམ་གྱིས་ཆོས་རྣམས་ཀྱི་ཡིན་ལུགས་ལ་དཔྱོད་དུས་ད་ཚོ། ཆོས་རྣམས་རང་ངོས་ནས་རང་བཞིན་གྱིས་གྲུབ་པས་སྟོང་པར། འོ་ཡ། སྟོན་པ་ཡིན་པར་བསྟན་ཏོ་ཟེར། ད་སྟོན་པ་ཡིན་པར་བསྟན་ཏོ་ཟེར་ནས་ན། ཆོས་རྣམས་རང་ངོས་ནས་རང་བཞིན་གྱིས་གྲུབ་པས་སྟོང་པར། སྟོན་པ་ཡིན་པར་ཟེར་གི་ན། སྟོན་པ་ཡིན་པར་བསྟན་ཏོ། འོ་ཡ། སྟོན་པར་ཟེར་ནས་ག་ན་མེད་ཀ། སྟོན་པ་ཡིན་པར་བསྟན་ཏོ་དེ་མེད་ཀ། འོ་ཡ། སྟོན་པ་ཡིན་པར་བསྟན་ཏོ་ཟེར་ནོ་ར་ཡིག་ག་མི་དགོས། ཆོས་རྣམས་རང་ངོས་ནས་རང་བཞིན་གྱིས་གྲུབ་པས་སྟོང་པར་སྟོན་པ་ཡིན་པར་བསྟན་ཏོ་ཟེར་ནོ། འོ་ད། ད་དབུ་མའི་ལམ་གྱིས་ཆོས་རྣམས་ཀྱི་རང་བཞིན་ལ་སོ་སོར་རྟོག་པ་ན། སོ་སོར་དཔྱོད་པ་ན། ད་ཆོས་རྣམས་རང་ངོས་ནས་རང་བཞིན་གྱིས་གྲུབ་པས་སྟོང་པ་ཡིན་ནོ། དེ་སྟོན་དགོས། མདོ་འདིས་ནི། ད་རྣམ་རིག་པས་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པས་མི་སྟོང་བ་དང་། ད་རྣམ་རིག་པ་གིས་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པས་མི་སྟོང་དུ་བཟོ། འོ་ཡ། གཞན་དབང་ཡོངས་གྲུབ་བདེན་གྲུབ་ར་ཀུན་བཏགས་བདེན་མེད་ཟེར་ནས། འོ་ཡ། ད་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པས་མི་སྟོང་དུ་བཟོ་ནོ་རྣམ་རིག་པ་གིས། དེ་གཟུང་འཛིན་རྫས་ཐ་དད་པ་མེད་པས་སྟོང་ཟེར་གི་ན་ཡོད་པས་སྟོང་ཟེར་གི། མེད་པས་སྟོང་། མེད་པས་སྟོང་ཟེར་ག། འོ་ཡ། དེ་གཟུང་འཛིན་ཐ་དད་པ་མེད་པས་སྟོང་ཞེས་པ་ཡང་བཀག་ལ་དེ་ཟེར། ད་འདི་དེ་གཟུང་འཛིན་ཐ་དད་པ་མེད་པས་སྟོང་ཞེས་པ་ཡང་བཀག་ལ་ཟེར། ད་མེད་པ་གི་སྟེང་ནས་གོ་དགོས་དང་ད་དེ་གོ་དགོས་དང་། དེ་གཟུང་འཛིན་རྫས་ཐ་དད་པ་མེད་པས་ཟེར་ནས། འོ་ཡ། ད་གཟུང་འཛིན་རྫས་ཐ་དད་མེད་ནོ་གི་རྒྱུ་མཚན་གྱིས་ད་སྟོང་ཞེས་པ་ཡང་བཀག་ལ། འོ་ཡ། དེ་གཟུང་འཛིན་རྫས་ཐ་དད་པ་མེད་པས། འོ་ཡ། ད་དེ་ཡིན་དང་ན་ཡིན་རྒྱུ། གཟུང་འཛིན་ཐ་དད་པ་མེད་ནོ་གི་ད་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་ཟེར་ནོ་དེ་བཀག་བཏང་ཟིག་ཟེར་ནོ་འགོག་རྒྱུ་དེ་རེད། དེ་གཟུང་འཛིན་རྣམ་རིག་པ་གིས་དེ་ཟེར་རྒྱུ་རེད། དེ་གཟུང་འཛིན་རྫས་ཐ་དད་པ་མེད་ནོ་གི་རྒྱུ་མཚན་གྱིས་ད་གཟུང་འཛིན་རྫས་ཐ་དད་པས་སྟོང་ཟེར་ནོ། འོ་དེ་བཀག་བཏང་ཟིག་ཟེར་ནོ། འོ་ད་འདི་ནས་མདོ་འདི་གི། འོ་ཡ། སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དུ་གསུངས་ནོ་ག་གི། འོ་ཡ། ད་འདི་གི་སྐབས་ཀྱི་སྟོང་ཚུལ་འདི་ད་སེམས་ཙམ་པ་གི་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་གསུངས་ནོ་གི་སྟོང་ཚུལ་དེ་མོ་ཟིག་ག་གོ་མི་ཉན་ཟེར། ད་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་དུ་ཟེར་ན་ད། སྟོང་པ་ཉིད་གཞན་པ་ཟིག་གིས་ད་གཞན་ཟིག་གིས་སྟོང་ནོ་གི་སྒོ་ནས་ད་སྟོང་པ་ཡིན་ནོ་དེ་བསྟན་ཏོ། འོ་ཡ། རང་ངོས་ནས་རང་གི་ངོ་བོས་གྲུབ་པས་སྟོང་པ་ཡིན་ནོ། རང་ངོས་ནས་གྲུབ་པས་སྟོང་པ་ཡིན་ནོ། འོ་དེ་མ་བསྟན་ཟིག། གཞན་ཟིག་གིས་སྟོང་པ་ཡིན་ནོ། གཟུང་འཛིན་རྫས་ཐ་དད་དེ་གཞན་ཟིག། གཞན་ཟིག་གིས་སྟོང་པ་ཡིན་ནོ་གི་སྟེང་ནས་ད་སྟོང་པ་ཡིན་ནོ་དེ་བསྟན་ཏོ། དེ་ན་ད་སེམས་ཙམ་པ་གི་ད་གི་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་ཟེར་གོ་ནོ་དེ་ད་འདི་སྐབས་ནས་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་ཟེར་གོ་ནོ། འདི་སྐབས་ཀྱི་སྟོང་ཚུལ་འདི་ཡིན་གྱི་ན། འོ་ཡ། ད་རང་ངོས་ནས། འོ་ཡ། རང་ངོས་ནས་སྟོང་པ་ཡིན། རང་གི་ངོ་བོས་གྲུབ་པས་སྟོང་པ་ཡིན། འོ་དེ་གོ་དགོས་གི་ཟེར། ད་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་ཡིན་ནོ་དེ་མོ་ཡིན་དང་ན་གཞན་ཟིག་གིས་སྟོང་པའི་སྒོ་ནས་ད་སྟོང་པ་ཡིན་ནོ། འོ་དེ་ཁས་བཞག་དང་། འོ་ད་འདི་གི་སྟོང་ཚུལ་འདི་ད་སེམས་ཙམ་པ་གི་གཟུང་འཛིན་རྫས་ཐ་དད་ཀྱི་སྟོང་ཚུལ་བཤད་གོ་ནོ་གི་སྟོང་ཚུལ་དེ་འདྲ་བ་ཞིག་མིན་ནོ། ད་སེམས་ཙམ་པ་གི་གཟུང་འཛིན་རྫས་ཐ་དད་ཀྱི་སྟོང་བ་ཡིན་ཟེར་གོ་ནོ། གཟུང་འཛིན་རྫས་ཐ་དད་ཀྱི་སྟོང་བ་ཡིན་ཟེར་གོ་ནོ་དེ། སྐབས་འདི་ནས་བཤད་ན། གཞན་ཟིག་གིས་སྟོང་བའི་སྒོ་ནས། སྟོང་བའི་སྒོ་ནས་སྟོང་བ་ཡིན་ནོ། དེའི་དོན་དག་རེད། འོ་ད་འདིའི་སྐབས་ཀྱི་སྟོང་བ་འདི་ཡིན་ན། རང་ངོས་ནས་གྲུབ་པའི་སྟོང་བ་ཡིན་ནོ། འོ་ད་འདི་གི་མདོ་འདི་གི་དེ་ཁས་བཀག་བཏང་ཟིག་གི་དེ་ཟེར་བཏང་ཟིག་མདོ་འདི་གི་རྣམ་རིག་པ་གི་གཞན་རང་གི་མཚན་ཉིད་ཀྱིས་གྲུབ་པའི་མི་སྟོང་ཟེར་གོ་ནོ་དེ་ར། འོ་ཡ། མི་སྟོང་ཟེར་གོ་ནོ་དེ་གང་གིས་བཀག་ཟིག་ཟེར་ན། ཆོས་རྣམས་ཉིད་སྟོང་བ་དང་ཟེར་གོ་ནོ་ག་བཀག་བཏང་ཟིག་དེ། གཟུང་འཛིན་རྫས་ཐ་དད་པ་གི་སྟོང་ཟེར་གོ་ནོ་གི་སྟོང་ཚུལ། སེམས་ཙམ་པ་གི་སྟོང་ཚུལ་བཤད་གོ་ནོ་གི། ད་འདི་སྐབས་ཀྱི་སྟོང་ཚུལ་འདི་སྟོང་ཚུལ་དེ་ལྟ་བུ་མིན་ནོ། འོ། དེ་སྟོན་བྱེད་པོ་གི་མདོ་ཡིན་ན་གཞན་འདིའི་ག་རེ་མོ། སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ་ཟེར་གོ་ནོ། འོ་ག་རེ་མོ། སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ་ཟེར་གོ་ནོ་ག་གི་སེམས་ཙམ་པ་གི་གཟུང་འཛིན་རྫས་ཐ་དད་ཀྱི་སྟོང་ཟེར་གོ་ནོ་གི་དེ་བཀག་བཏང་ཟིག་དེ་མོ་གི་སྟོང་ཚུལ་ཡིན་ནོ་དེ་བཀག་བཏང་ཟིག་གཟུང་འཛིན་རྫས་ཐ་དད་ཀྱི་སྟོང་པ་དེ་བཀག་བཏང་ཟིག་ད་འདི་ནས་མདོ་གི་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ་ཟེར་གོ་ནོ་གི་མདོ་ག་གི་འགོག་ཟེར་གོ་ནོ་རེད། བཀག་ནི་ཟིག་ར། ད་གི་ཆོས་རྣམས་ཉིད་སྟོང་པ་དང་ཟེར་གོ་ནོ་གི་མདོ་ག་གི་བཀག་ནོ་གཉིས་ཀ་རེ་རེ་ནས་ངེས་བཟུང་བཏང་ཟིག་ཆོས་རྣམས་ཉིད་སྟོང་པ་དང་ཟེར་གོ་ནོ་ག་གི་གཞན་དབང་རང་གི་མཚན་ཉིད་ཀྱིས་གྲུབ་པའི་མི་སྟོང་པ་ག་བཀག་བཏང་ཟིག་སྟོང་པ་ཉིད་ཀྱིས་ཆོས་རྣམས་སྟོང་པར་མི་བྱེད་དེ་ཟེར་གོ་ནོ་ག་གི་གཟུང་འཛིན་རྫས་ཐ་དད་ཀྱི་སྟོང་པ་ག་བཀག་བཏང་ཟིག་འོ་ཡ། ཞེས་པ་ཡང་བཀག་ལ་དེ། བརྒྱ་པ་ལས། ད་བཞི་བརྒྱ་པ་ནི། སྟོང་མིན་སྟོང་ལྡན་མཐོང་མིན་ཏེ། མྱང་འདས་བདག་གིར་གྱུར་ཅིག་ཅེས། ལོག་ལྟས་མྱ་ངན་མི་འདའ་བར། དེ་བཞིན་གཤེགས་པ་རྣམས་ཀྱིས་གསུངས། ཞེས་དང་ཟེར། ད་སྟོང་མིན་ཟེར་ན་ད་དེ་སྐབས་ཀྱི་སྟོང་པ་དེ་རང་ངོས་ནས་གྲུབ་པའི་སྟོང་པ་དེ་གོ་དགོས། ད་རང་ངོས་ནས་སྟོང་པ་མིན་པ། ད་རང་ངོས་ནས་སྟོང་པ་མིན་པ་གི་གཞན་ཟིག་གིས་ད་སྟོང་པ་དང་། འོ་ཡ། གཞན་ཞིག་གིས་སྟོང་པ་དང་ལྡན་པ། འོ་ཡ། གཞན་ཞིག་གིས་སྟོང་པ་དང་ལྡན་པ། འོ་ཡ། དེ་མོ་ཟིག་མཐོང་ནོ་གི་ད་མྱང་འདས་ཐོབ་མི་ཐུབ་གསུངས། འོ་ཡ། རང་ངོས་ནས་སྟོང་པ་དེ་རྟོགས་ཡས་ནས་དེ་ཡིན་ན་ད་མྱང་འདས་ཐོབ་ཐུབ་ནོ་མིན་ཏེ། རང་ངོས་ནས་སྟོང་པ་དེ་མ་རྟོགས་ནས། རང་ངོས་ནས་སྟོང་པ་དེ་མིན་ན་ནས། ད་གཞན་ཞིག་གིས་ད་སེམས་ཙམ་པ་གི་འདོད་གོ་ནོ་གི་གཟུང་འཛིན་རྫས་ཐ་དད་ཀྱི་སྟོང་པ་ཟིག་ག་མོ། འོ་ད་ག་མོ་གི་སྟོང་པ་དང་ལྡན་པ། འོ་ཡ། སྟོང་པ་དང་ལྡན་པ་དེ་མོ་ཟིག་མཐོང་གོ་བཏང་ནས་མྱང་འདས་ཐོབ་པ་མིན་གསུངས་ནོ་དེ་རེད། སྟོང་མིན་སྟོང་ལྡན་མཐོང་མིན་ཏེ་ཟེར། འོ་དེ་མོ་ཟིག་མཐོང་ནོ་གི་སྟེང་ནས་མྱང་འདས་ཐོབ་མི་ཐུབ་ཟེར་ནོ་དེ་རེད། མྱང་འདས་བདག་གིར་གྱུར་ཅིག་ཅེས་ཟེར་ན་ད། ད་རང་བཞིན་གྱིས་གྲུབ་པའི་མྱང་འདས། འོ་ཡ། རང་བཞིན་གྱིས་གྲུབ་པ་མྱང་འདས་རང་བཞིན་གྱིས་གྲུབ་པ་དེ་ཐོབ་གཞིར་བཟུང་བའི་དེ་དང་། རང་བཞིན་གྱིས་གྲུབ་པའི་མྱང་འདས་ཟིག་ཐོབ་གཞིར་བཟུང་བའི་དེ་དང་། དེ་ཐོབ་གཞིར་བཟུང་བའི་དེ་དང་ད། བདག་གིར་གྱུར་ཅིག་ཟེར་ཏེ་ཐོབ་པར་གྱུར་ཅིག་ཟེར་ནས། ད་དེ་བདག་གིར་བྱ་ནུས་པར་གྱུར་ཅིག་ཟེར་ནས། དེ་ལྟ་བུའི་མྱང་འདས་དེ་ད་བདག་གིར་བྱ་ནུས་པར་གྱུར་ཅིག་ཟེར་ནས། འོ་ཡ། དེ་ཐོབ་པར་གྱུར་ཅིག་ཟེར་ནས། འོ་དེ་ཁས། སུ་གོ་ནི་རེད། འདོད་གོ་ནོ་དེ་ཡིན་ན། ད་སྨོན་པ་ཡ་ར་དེ་ལྟར་འདོད་པ་དེ་ཡིན་ན་ད་ལོག་ལྟ་ཟེར། དེ་ལྟར་འདོད་པ་དེ་ལོག་ལྟ་ཟེར། འོ་ད་ལོག་ལྟ་དེ་ལྟ་བུའི་ལོག་ལྟ་དེ་གིས་མྱ་ངན་མི་འདའ་བར་ཟེར། ད་མྱང་འདས་ཐོབ་མི་ཐུབ། མྱ་ངན་ལས་མི་འདའ་བར་དེ་བཞིན་གཤེགས་པ་རྣམས་ཀྱིས་གསུངས་ཟེར། འོ་དེ་རེད། ཞེས་དང་རྩ་ཤེ་ལས་ཀྱང་། སྟོང་ཉིད་ལྟ་བ་ཐམས་ཅད་ནི། ངེས་པར་འབྱིན་པར་རྒྱལ་བས་གསུངས། གང་དག་སྟོང་པ་ཉིད་ལྟ་བ། དེ་དག་བསྒྲུབ་ཏུ་མེད་པར་གསུངས། ཞེས་པས་ཀྱང་སྔར་གྱི་མདོ་དོན་དེ་ཉིད་འཆད་དོ་ཟེར། འོ་ཡ། རྩ་ཤེ་ན་ར། ད་སྟོང་ཉིད་ལྟ་བ་ཐམས་ཅད་ནི་ཟེར་ན། རྒྱལ་བ་རྣམས་ཀྱིས་སྟོང་པ་ནི། ལྟ་ཀུན་ངེས་པར་འབྱིན་པར་གསུངས་ཟེར་ནས། འདི་རབ་བྱེད་13པ་གི་གཞུག་ན་འོང་ནི་རེད། དེ་འགྱུར་གཅིག་མ་གཅིག་ནས་འགྱུར། ད་རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པར་གསུངས་ཟེར་གོ་ནོ་ག་ན། འདི་ན་སྟོང་ཉིད་ལྟ་བ་ཐམས་ཅད་ནི། ངེས་པར་འབྱིན་པར་རྒྱལ་བས་གསུངས་ཟེར་ནས། རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པར་གསུངས། ད་འདི་གི་སྟོང་ཉིད་ལྟ་བ་ཐམས་ཅད་ནི་ཟེར་ན་ད། ད་སྟོང་ཉིད་ཟབ་མོ་སྟོང་པ་ཉིད་མཐོང་བ། འོ་ཡ། ཟབ་མོ་སྟོང་པ་ཉིད་རྟོགས་པ་དེ་ད། ལྟ་བ་ཐམས་ཅད་ནི་ཟེར་ནས་ཉོན་མོངས་པའི་ལྟ་བ་ཐམས་ཅད། འོ་ཡ། ལྟ་ངན་ཐམས་ཅད། ད་ སྟོང་ཉིད་རྟོགས་པ་དེ་ད། སྟོང་ཉིད་མཐོང་བ་དེ་ད། ལྟ་བ་ངན་པ་ཐམས་ཅད་ངེས་པར་འབྱིན་བྱེད་ཡིན་པར་ད་རྒྱལ་བས་གསུངས་ཟེར་ནོ། ད་ལྟ་ངན་དེ་ངེས་པར་འབྱིན་དགོས་ན། ལྟ་བ་ངན་པ་དེ་རྩ་བ་ནས་འབྱིན་དགོས་བཏང་ན། འོ་ཡ། ད་སྟོང་ཉིད་མཐོང་དགོས། ད་རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པར་གསུངས་ཟེར་གོ་ནོ་ནང་དོན་དེ་ཡིན། སྟོང་པ་ཉིད་མཐོང་བ་དེ་ད་ལྟ་བ་ངན་པ་ཐམས་ཅད་ངེས་པར་འབྱིན་བྱེད་ཡིན་པར་གསུངས་ཟེར་ནོ་དེ་རེད། འདི་སྐབས་ཀྱི་ལྟ་བ་འདི་ཉོན་མོངས་པ་གི་ལྟ་བ་ར་དེ་གོ་རྒྱུ་མིན་ཏེ། ཡང་ཅིག་ལྟ་བ་ཡང་དག་བཟོ་ཐུང་ཟ་གོ་ཡིན། སྟོང་ཉིད་ལྟ་བ་ཟེར་ནས་ཡར་སྤྱོད་ཀྱི་མ་རེད། སྟོང་ཉིད་དེ་ད་ལྟ་བ་ཐམས་ཅད་ནི་ངེས་པར་འབྱིན་པར་རྒྱལ་བས་གསུངས། རྒྱལ་བ་རྣམས་ཀྱིས་སྟོང་པ་ཉིད། ལྟ་ཀུན་ངེས་པར་འབྱིན་པར་གསུངས་ཟེར་ནོ་ཀ་ཚིག་ཟིག་འགྱུར་ཚིག་ཟིག་བདེ་གི། འོ་དེ་རེད། དེ་དང་ད་འདི་ཐོག་ན་ངེས་པར་འབྱིན་པར་གསུངས་ཟེར་བ་སོ། ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ནས་འོ་དེ་ཡོད་ནོ། ད་ངེས་པར་འབྱིན་བྱེད་དྲི་མོ་ལམ་བདེན་དེ། འོ་ཡ། ལྟ་བ་ངན་པ་ཐམས་ཅད་ངེས་པར་འབྱིན་བྱེད་དྲི་མོ། ལམ་བདེན་གྱི་ཁྱད་ཆོས་ཀྱི་ནང་ན་ར་ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ཡོད་ནོ། འོ་དེ་རེད། སྟོང་ཉིད་མཐོང་བའི་ད་བློ་དེ་ཡིན་ན་ད་ལྟ་ངན་ཐམས་ཅད་འབྱིན་བྱེད་དེར་རྒྱལ་བས་གསུངས། འོ་གང་དག་སྟོང་པ་ཉིད་ལྟ་བ། དེ་དག་སྒྲུབ་ཏུ་མེད་པར་གསུངས་ཟེར་ན་ད་གསོ་མི་རུང་གི་ལྟ་བ་ཡིན་ནོ། གང་དག་སྟོང་པ་ཉིད་ལྟ་བ་ཟེར་ན་ད་སྟོང་པ་ཉིད་བདེན་པར་གྲུབ་པར་ལྟ་བ་དེ་ད་གསོ་མི་རུང་གི་ལྟ་བ་ཡིན། དེ་དག་སྒྲུབ་ཏུ་མེད་པར་གསུངས། འོ་ཡ། ད་ང་ནོར་ཙིག་བཙོང་དུ་ཟེར་གྱི་ན། ད་ང་ནོར་མེད་ཟེར་ན། ནོར་མེད་པ་དེ་ནོར་དྲི་མོ་དུ་ཟེར་ན། ད་དེ་ནོར་མེད་པ་གོ་གི་འཇུག་སྐྱེ་པོ་གི་ཐབས་ད་མེད་གི་ཟེར་གོ་ནོ། འོ་དེ་མོ་རེད། འོ་ཟེར། ཟ་མ་དུག་སོང་ན་ཡང་དེ་སྨན་ཡོད་དགོས་ནི་རེད། སྨན་དུག་སོང་ན་ད་ཡང་དཀའ་བོ་ནི་རེད། འོ་འདི་ཡིན་ན་དེ་རེད། ནོར་མེད་པ་ནོར་དུ་བཟུང་དང་། ཡང་དེ་ནས་ཆོས་རྣམས་རང་གི་ངོ་བོས་སྟོང་ཞེས་པའི་བསམ་དོན་ཡང་དེ་ཉིད་ཡིན་གྱི་ཟེར། བསམ་དོན་ཟེར་ཡོད་ཀྱི་ར། བསམ་ངོ་ན་དེ་མོ་ཡིན་གྱི་མ་རེད། འོ་ཡ། ཆོས་རྣམས་རང་གི་ངོ་བོས་སྟོང་ཟེར་གོ་ནོ་གི་བསམ་དོན། བསམ་དོན་འདྲ་ད་དེ་ཉིད་ཡིན་གྱི་ཟེར། ད་གོང་ནས་བཤད་པ་དེ་ཉིད་ཡིན་གྱི། བུམ་པ་བུམ་པས་མི་སྟོང་བར་བདེན་པས་སྟོང་བ་ནི་གཞན་སྟོང་ཡིན་པས། བུམ་པ་བུམ་པས་སྟོང་བ་ནི་རང་སྟོང་ཡིན་ནོ་ཞེས་སྨྲ་བ་ནི་གཏན་ནས་མི་རིགས་ཏེ་ཟེར། ད་རང་ལུགས་རང་སྟོང་ཁས་ལེན་དགོས། རང་སྟོང་ཟེར་ན་ད་རང་ངོས་ནས་གྲུབ་པས་སྟོང་བ་ཟེར་ན། རང་ངོས་ནས་སྟོང་བ། འོ་ཡ། རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ། འོ་ཡ། གཞི་རང་གི་ངོས་ནས་གྲུབ་པས་སྟོང་བ། འོ་དེ་ད་རང་སྟོང་བ་གོ་རྒྱུ་རེད། འོ་ཡ། ད་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་བ་བཟོ་དེ་མོ་ཡིན་གྱི་ན། གཞན་ཟིག་གིས་སྟོང་ནོ་གི་སྟེང་ནས་ད་བཞག་ནོ་གི་སྟོང་བ་དེ་མོ་ཟེར། འོ་ཡ། ད་ཆོས་རྣམས་རང་གི་ངོ་བོས་སྟོང་ཟེར་གོ་ནོ་གི་བསམ་དོན་དེ་གི་དོན་ཡིན་གྱི་ན། ད་གོང་ནས་བཤད་ནོ་རང་ངོས་ནས་གྲུབ་པས་སྟོང་བ། འོ་ད་དེ་ལ་གོ་དགོས་གི། འོ་ཡ། འོ་བུམ་པ་བུམ་པས་མི་སྟོང་བ་ནས་བདེན་པས་སྟོང་བ་ནི་གཞན་སྟོང་རེད་ཟེར། བུམ་པ་བུམ་པས་སྟོང་བ་ད་རང་སྟོང་རེད་ཟེར། བུམ་པ་བདེན་པས་སྟོང་བ་གཞན་སྟོང་རེད། བུམ་པ་བུམ་པས་སྟོང་བ་ད་རང་སྟོང་རེད་ཟེར་ནས། འོ་དེ་ཁས་སྨྲ་བ་ཡིན་གྱི་ན་གཏན་ནས་མི་རིགས། བུམ་པ་བུམ་པས་སྟོང་ན་བུམ་པ་ལ་བུམ་པ་མེད་དགོས་ན་ཟེར། ད་བུམ་པ་བུམ་པས་སྟོང་སོང་ན་བུམ་པ་ལ་བུམ་པ་མེད་དགོས། འོ་ཡ། བུམ་པ་བུམ་པས་སྟོང་སོང་ན་བུམ་པ་ལ་བུམ་པ་མེད་དགོས། འོ་ད་བུམ་པ་བུམ་པ་མིན་དགོས། བུམ་པ་ལ་བུམ་པ་མེད་དགོས་ན། རང་ལ་རང་མེད་ན། གཞན་སུ་ལ་ཡང་མེད་པས་བུམ་པ་གཏན་མེད་པར་འགྱུར་རོ་ཟེར། ད་རང་ལ་རང་མེད་སོང་ན། ད་གཞན་སུ་ལ་ཡང་མེད་པས་ཟེར་ན། སུ་ཟེར་གོ་ནོ་འདི་གང་ཟག་ཁོ་ན་ལ་གོ་རྒྱུ་མ་རེད། ད་དབུ་མ་བ་ཀ་བ་སུ་ཟེར་གོ་ནོ་འདི་གང་ཟག་ལ་མི་གོ་བ་ནས། ཡང་དངོས་པོ་གཞན་པ་དེ་གོ་གོ་ནོ་སྐབས་མང་ང་བ་འདི་རེད། ལྷག་མཐོང་ཆེན་མོ་བཟོ་དུ་ན་ར་འདི་ཤེས་བ་འདི་རེད། ཡ། ད་རང་ལ་རང་མེད་སོང་ན་ད་གཞན་སུ་ལའང་མེད་པས་ཟེར། ད་རང་ལ་རང་མེད་སོང་ན་གཞན་སུ་ལ་རང་མེད་གི་མོ། གཞན་གང་ལ་ཡང་མེད་པས་ཟེར་ནོ་དོན་དག་དེ་རེད། ད་བུམ་པ་གཏན་མེད་གི་འགྱུར་གི། འོ་ཡ། ད་བ་ལང་ལ་བ་ལང་བ་ལང་མེད་སོང་ན་ད་མི་འགྲིག་གི་མོ། ད་བ་ལང་ལ་བ་ལང་མ་ཡིན་པ་མེད་ཟེར་ན་ད་འགྲིག་ནོ་མིན་ཏེ། བ་ལང་ལ་བ་ལང་མེད་སོང་ན་བ་ལང་ཡིན་པར་གྱུར་པའི་བ་ལང་དེ་མེད་སོང་ངོ་། འོ་ཡ། ད་བ་ལང་བ་ལང་མིན་ནོ་ཁས་ལེན་དགོས། འོ་ད་རང་ལ་རང་མེད་ན་ཟེར། ད་བུམ་པ་ལ་བུམ་པ་མེད་ན། བུམ་པ་ལ་བུམ་པ་ཡོད། བུམ་པ་ལ་བུམ་པ་མ་ཡིན་པ་མེད། འོ་དེ་ཟེར་ཡོང་རྒྱུ་རེད། འོ་ད་བུམ་པ་ལ་བུམ་པ་མེད་སོང་ན་ད་རང་ལ་རང་མེད་སོང་ཟེར། རང་ལ་རང་མེད་སོང་ན་ད་གཞན་སུ་ལ་ཡང་མེད་པས་ཟེར། འོ་ཡ། ད་བ་ལང་ལ་བུམ་པ་ཡོད་ས་མི་འགྱུར། འོ་ད་གཞན་སུ་ལ་ཡང་མེད་པས་ད་བུམ་པ་གཏན་མེད་གི་འགྱུར་གི། བུམ་པ་བུམ་པས་སྟོང་སོང་བ་ད་དེ་མོ་གི་སྐྱོན་ཡོང་གི། འོ་ཡ། ད་བུམ་པ་བདེན་པས་སྟོང་བ་གཞན་སྟོང་ཡིན། བུམ་པ་བུམ་པས་སྟོང་བ་ད་རང་སྟོང་ཡིན་ཟེར་ནས། འོ་དེ་གི་ཟེར་གོ་ནོ་ད་མི་རིགས། དེའི་ཚེ་དངོས་པོ་གཞན་ཐམས་ཅད་ཀྱང་དེ་དང་འདྲ་བས་ཟེར། འོ་ད་གཞན་པ་རིགས་དེ་དང་འདྲ། དེ་ལྟར་སྨྲ་མཁན་ཡང་མེད་པར་འགྱུར་ཞིང་ཟེར། ད་དེ་གི་རིགས་འདྲ་འདྲ་མོ་སྦྱར་ཡོང་ན་སྨྲ་མཁན་ཡིན་གྱི་ན་ར། འོ་ཡ། སྨྲ་མཁན་སྨྲ་མཁན་གྱིས་སྟོང་སོང་ན་སྨྲ་མཁན་ལ་སྨྲ་མཁན་མེད་གོ། སྨྲ་མཁན་ལ་སྨྲ་མཁན་མེད་སོང་ན་ད་གཞན་སུ་ལ་ཡང་མེད་ནོ་གི་སྨྲ་མཁན་ཁོ་རང་གཏན་མེད་གི་འགྱུར། དེ་འགྱུར་གི་ཟེར། འདིས་སྟོང་བ་དང་འདིས་མི་སྟོང་ཞེས་པའི་རྣམ་གཞག་གང་ཡང་མི་སྲིད་པར་འགྱུར་རོ་ཟེར། དེས་ན་ད་འདི་མོ་གི་རྣམ་གཞག་དེ་བྱེད་ས་མི་འགྱུར་ནི་ཟིག་གི་འགྱུར་ཟེར། དེ་འདྲ་བའི་སྟོང་བ་དེ་ཁ་ཅིག་ཡང་དག་ཏུ་སྨྲ་ལ་ཟེར། གཞན་དག་ཆད་སྟོང་དུ་འདོད་པ་གཉིས་ཀ་ཡང་རྟེན་འབྲེལ་རྟག་ཆད་ཀྱི་མཐའ་དང་བྲལ་བར་རྒྱལ་བ་རྒྱལ་སྲས་ཀྱི་ལམ་གཅིག་མ་ཡིན་པར་སྒྲུབ་པ་ལས་ཕྱི་རོལ་དུ་གྱུར་པ་ཡིན་ནོ་ཟེར། ད་དེ་འདྲ་བའི་སྟོང་བ། ད་བུམ་པ་བུམ་པས་སྟོང་བ། འོ་ད་ད། ཡང་སྔོན་གྱི་སྔ་རབས་པ་ཁ་ཅིག་གིས་ད་ལྟ་བ་ཡང་དག་རེད་ཟེར་ནས། བུམ་པ་བུམ་པས་སྟོང་བ་ད་ད་ཡང་དག་རེད་ཟེར་ནས་འོ་དེ་ཤེས་འདོད་ནོ། ཡང་ཁ་ཅིག་གིས་གཞན་དག་ཆད་སྟོང་དུ་འདོད་པ། ད་ཆད་སྟོང་རེད་ཟེར་ནས། ད་ཆད་མཐའ་གི་སོང་བའི་ད་ནོ་གི་སྟོང་བ། འོ་ཡ། ད་ཆད་སྟོང་རེད། འོ་དེ་ཤེས་འདོད་གོ་ནོ་གཉིས་ཀ་ཡང་། འོ་ཡ། རྟེན་འབྲེལ་རྟག་ཆད་ཀྱི་མཐའ་དང་བྲལ་བར་ཟེར། འོ་ད་རྟེན་འབྲེལ་ཡིན་གྱི་ན། འདི། རྟག་ཆད་ཀྱི་མཐའ་དང་བྲལ་བ་ཡིན་ནོ། དེ་རྒྱལ་བ་རྒྱལ་སྲས་ཀྱི་ལམ་གཅིག་མ་ཡིན་པར་སྒྲུབ་པ་ལས་ཕྱི་རོལ་དུ་གྱུར་པ་ཡིན་ནོ་ཟེར་ནོ། འོ་ད་དེ་འདྲ་བའི་སྟོང་བ་དེ་ཡང་དག་ཡིན་ཟེར་གོ་ནོ། དེ་ཆད་སྟོང་ཡིན་ཟེར་གོ་ནོ། འོ་དེ་གཉིས་ཀ་དེ། དབུ་མའི་ལུགས་ལས་ཕྱི་རོལ་དུ་གྱུར་པ་རེད། ཁྱད་པར་དུ་ཀུན་རྫོབ་བདེན་པ་ཐམས་ཅད་ཁོ་རང་ཁོ་རང་གིས་སྟོང་བར་གཏན་ལ་འབེབས་དགོས་ཟེར་ནས་ཟེར། འོ་ད་ཀུན་རྫོབ་བདེན་པ་རིགས་དེ་ཁོ་རང་ཁོ་རང་གིས་སྟོང་བ་ཡིན་ནོ་དེ་གཏན་ལ་འབེབས་དགོས་ནི་རེད་དེ་ཟེར་ནས་ཟེར། དེ་ཆད་སྟོང་དུ་འདོད་པ་ནི་ཟེར། འོ་ཁོ་རང་ཁོ་རང་གིས་སྟོང་བ་ཡིན་ནོ་དེ་གཏན་ལ་འབེབས་དགོས་ནི་རེད་དེ་ཟེར་གི་ཟེར་གི་ད་ཡང་ཆད་སྟོང་ཡིན་ནོ་འོ་དེ་འདོད་གོ་ནོ་ཡིན་གྱི་ན། མི་རིགས་པ་ཁོ་ན་སྟེ་ཟེར། ད་ནང་འགལ་ནི་མོ་མི་རིགས་པ་ཁོ་ན་རེད། ནང་འགལ་རེད། གྲུབ་མཐའ་བཞི་བོ་སུ་ཡང་ལྟ་བ་དེ་ཆད་ལྟ་ཡིན་པར་ཤེས་ནས་ཟེར། འོ་ད་གྲུབ་མཐའ་སྨྲ་བ་བཞི་བོ་སུ་གང་ཡིན་ན་རེད་ར། ལྟ་བ་དེ་དག་དེ་ཆད་ལྟ་ཡིན་པར་རང་གིས་ཤེས་བསྡད་བཏང་ནས་ད་དེ་རང་གི་རྒྱུད་ལ་སྐྱེད་པར་བྱེད་པ་སུ་ཡང་མེད་པའི་ཕྱིར་རོ་ཟེར། འོ་ཆད་ལྟ་ཡིན་ནོ་ཤེས་བསྡད་བཏང་ད་དེ་རང་གི་རྒྱུད་ལ་བ་གི་འབད་པ་གི་སྟེང་ནས་སྐྱེད་པར་བྱེད་པ་ད་སུ་ཡང་མེད་གི། འོ་ཡ། ཁོ་རང་ཁོ་རང་གིས་སྟོང་བ་ཡིན་ནོ་གཏན་ལ་འབེབས་དགོས་ནི་རེད་ཟེར་ན། གཏན་ལ་འབེབས་རྒྱུ་གི་ལྟ་བ་ལ། དེ་སྟོང་བ་ལ་བཞག་བཏང་ནས་འོ་ཡང་དེ་ཆད་སྟོང་རེད་ཟེར་བཏང་ན། ད། སུ་དགོས་ནི་རེད། དེ་ལྟར་འཛིན་པའི་བློ་ཡིན་གྱི་ན་ད་ཆད་སྟོང་དགོས་གི་ད། འོ་ད། ཆད་ལྟ་ཡིན་ནོ་དེ་རང་གིས་ཤེས་བསྡད་བཏང་ནས་འོ་དེ་རང་གི་རྒྱུད་ལ་འབད་པ་གི་སྟེང་ནས་སྐྱེ་མཁན་ད་གྲུབ་མཐའ་སྨྲ་བ་སུ་ཡང་མེད་གི་ཟེར་ནོ་འོ་དེ་རེད། ད་གྲུབ་མཐའ་སྨྲ་བ་བཞི་བོ་སུ་དང་སུ་ཡིན་ན་རེད། ད་རང་རང་གི་ལུགས་ལ་རང་རང་དབུ་མ་པར་རྟག་ཆད་ཀྱི་མཐའ་གཉིས་ལས་གྲོལ་བའི་དབུ་མ་པ་ཡིན་ནོ་དེ་ཁས་ལེན་རྒྱུ་རེད། ཆད་ལྟ་རང་གི་རྒྱུད་ལ་འབད་པ་གི་སྟེང་ནས་སྐྱེ་མཁན་ཟིག་བ་གི་ཆད་ལྟ་ཡིན་ནོ་ཁས་བླངས་ཡས་བསྡད་བཏང་ནས་ད་དེ་རང་གི་རྒྱུད་ལ་སྐྱེད་པར་བྱེད་པ་དེ་མོ་གི་གྲུབ་མཐའ་སྨྲ་བ་སུ་ཡང་མེད་གི། དེས་ན་དགག་གཞི་དེ་དགག་བྱའི་ངོ་བོར་མེད་པ་དང་། གཞི་དེ་དགག་བྱས་སྟོང་ཚུལ་ཡང་ཡིན་པས་སྟོང་བར་འདྲ་བཞིན་དུ་ཟེར། དེ་ཐག་ཁྲ་སྦྲུལ་གྱིས་སྟོང་བ་ལྟར་དུ་ད་ཡིན་པས་སྟོང་བ། ཡོད་པས་སྟོང་བ་དེ་མོ་མིན་ན་ནི་ཡིན་པས་སྟོང་བར་འདྲ་བཞིན་དུ་ཟེར། ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ་ནི་རང་གི་ངོ་བོས་སྟོང་བའི་དོན་ཡིན་ལ་ཟེར། འོ་ཡ། ད་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ་དེ་ཡིན་ན་རང་གི་ངོ་བོས་སྟོང་བའི་དོན་ཡིན་ལ། དེ་ལས་གཞན་པའི་སྟོང་ཚུལ་རྣམས་རང་གི་ངོ་བོས་སྟོང་བ་མིན་པའི་རྒྱུ་མཚན་ནི་ཟེར། འོ་ཡ། ད་ནི་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ་དེ་རང་གི་ངོ་བོས་སྟོང་ཚུལ། འོ་ཡ། དེ་ལས་གཞན་པའི་སྟོང་ཚུལ་ཡིན་ན་རང་གི་ངོ་བོས་སྟོང་ཚུལ་འདྲ་དེ་མོ་མིན་ནོ། འོ་དེ་མིན་ནོ་གི་རྒྱུ་མཚན་ད། སྟོང་ཚུལ་སྔ་མ་ཚད་མས་གྲུབ་ཟིན་བྱེད་པ་མ་ཉམས་པའི་རིང་ལ་ཟེར། འོ་ད་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་བ་དེ་རྟོགས་སོང་ན། འོ་ཡ། ད་དེ་རྟོགས་པའི་ཚད་མ་འོ་ཡ་རང་གི་རྒྱུད་ལ་སྐྱེས་བཏང་ན། ད་ ཚད་མ་དེ་གི་ཆོས་རྣམས་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་དེ། འོ་ཡ། ཚད་མ་དེ་གིས་གྲུབ་ཟིན་པ། འོ་ཚད་མ་དེ་གི་བྱེད་ལས་མ་ཉམས་པའི་རིང་། སྟོང་ཚུལ་སྔ་མ་ལྟར་དུ་རྟོགས་ཡིན་ནས། དེ་ཡིན་དང་ན་ཚད་མ་དེ་གི་རང་གི་གཞལ་བྱ་དེ་གྲུབ་ཟིན་ཏེ་བྱེད་པ་མ་ཉམས་པའི་རིང་ལ། གྲུབ་མཐའི་གཞི་དེ་བདེན་པའམ་དེའི་དོན་དུ་ཡོད་པར་འཛིན་པའི་སྒྲོ་འདོགས་སྐྱེ་མི་སྲིད་ལ་ཟེར། ད་གྲུབ་མཐའ་གི་དབང་གིས་ད་གཞི་དེ་བདེན་པའམ་དེའི་དོན་དུ་ཟེར། ད་གཞི་དེ་བདེན་པར་ཡོད་པར་འཛིན་པའི་སྒྲོ་འདོགས་སྐྱེ་མི་སྲིད་ནོ། འོ་ཡ། དེའི་དོན་དུ་དུ་སུ་གོ་ཅི་ད་སོ་འདི་ནས་ཅི་མོ་གོ་དགོས་ནོ་ཟེར་ན། ད་བདེན་པར་གྲུབ་པའི་གཅིག་ར་བདེན་པར་གྲུབ་པའི་ཐ་དད་དུ་ཡོད་པར་འཛིན་པའི་སྒྲོ་འདོགས་དེ་སྐྱེ་མི་སྲིད་ནོ། དེ་གོ། འོ་ཡ། གྲུབ་མཐའི་གཞི་དེ་བདེན་པའམ་ཟེར། དེའི་དོན་དུ་ཟེར། བདེན་པ་གི་དོན་སུ་གོ་ཅི་ད་སོ་བདེན་པར་གྲུབ་པའི་གཅིག་བཟོ། བདེན་པར་གྲུབ་པའི་དུ་མ། བདེན་པར་གྲུབ་པའི་གཅིག་དང་བདེན་པར་གྲུབ་པའི་དུ་མ། འོ་དེ་རེད། དེ་ཡིན་ན་ད། གཞི་གང་དང་གང་ཡིན་ན་གཞི་དེ་རང་གི་མཚན་ཉིད་ཀྱིས་གྲུབ་པས་སྟོང་པ་དེ་རྟོགས་ཡིན་ནས། འོ་ཡ། སྟོང་པ་དེ་རྟོགས་ཡིན་ནས། ད་ཚད་མ་དེ་གི་རང་གི་ཡུལ་དེ་གྲུབ་ཟིན་པ། ཚད་མ་དེ་གི་བྱེད་པ་མ་ཉམས་པའི་རིང་ལ་ད་གྲུབ་མཐའ་གི་དབང་གིས་ད་གཞི་དེ་བདེན་པར་འཛིན་པའི་སྒྲོ་འདོགས་ར་སྐྱེ་མི་ཐུབ་གི། གཞི་དེ་བདེན་གྲུབ་ཀྱི་གཅིག་ཡིན་ནམ་སྙམ་པའི་སྒྲོ་འདོགས། བདེན་པར་གྲུབ་པའི་ཐ་དད་ཡིན་ནམ་སྙམ་པའི་སྒྲོ་འདོགས་གང་འདྲ་ད་སྐྱེ་མི་ཐུབ་གི་ཟེར་ནོ། འོ་དེ་རེད། ཕྱི་མ་རྣམས་ཀྱི་དོན་ཚད་མས་གྲུབ་ཅིང་བྱེད་པ་མ་ཉམས་ཀྱང་ཟེར། འོ་ཡ། ད་དེ་ལས་གཞན་པའི་སྟོང་ཚུལ། ད་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་བཟོ་འོ་དེ་མོ་ཡིན་གྱི་ན། འོ་ཡ། ད་དེ་ལས་གཞན་པའི་སྟོང་ཚུལ་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་བཟོ་འོ་དེ་མོ་ཡིན་གྱི་ན། ད་དེ་ལས་གཞན་པའི་སྟོང་ཚུལ་རིགས་ཡིན་གྱི་ན། ད་ཕྱི་མ་རྣམས་ཀྱི་དོན་ཚད་མས་གྲུབ་ཅིང་། ཚད་མ་གིས་གྲུབ། ཚད་མ་དེ་གི་བྱེད་པ་མ་ཉམས་ན་ར་ར། གྲུབ་མཐས་བདེན་པའམ་བདེན་པའི་དོན་དུ་སྒྲོ་འདོགས་པ་མ་འགལ་བའོ་གསུངས། གྲུབ་མཐས་ཟེར་ནས་འདི་ཡིན་ན་འབྲེལ་སྒྲ་ཡི་བཟོ་ཁོ་དེ་གོང་གི་དེ་གི་བྱེད་པ་ཡིན་ན་ད་འགྲིག་ནི་རེད། གྲུབ་མཐའ་གིས་ད་ཡང་གཞི་དེ་བདེན་པའམ་བདེན་པའི་དོན་དུ་སྒྲོ་འདོགས་པ་དེ་མི་འགལ་གི། འོ་ད་གཟུང་འཛིན་རྫས་ཐ་དད་ཀྱིས་སྟོང་པ་བཟོ། ད་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་བཟོ། འོ་དེ་མོ་རྟོགས་ཡིན་ནས། ཚད་མ་རང་གི་རྒྱུད་ལ་སྐྱེས་ནས། ད་དེ་གི་བྱེད་པ་མ་ཉམས་ན་ར་ར། ཡང་གྲུབ་མཐའ་གི་དབང་གིས་བདེན་པར་འཛིན་པའི་སྒྲོ་འདོགས་ར། བདེན་པའི་གཅིག་དང་བདེན་པའི་ཐ་དད་གང་རུང་དུ་འཛིན་པའི་སྒྲོ་འདོགས་འོ་དེ་སྐྱེ་བ་ད་མི་འགལ་གི་གསུངས། འོ་དེ་རེད།